དེ་འདྲའི་དུས་སྒང་ལ་ཡ་དེ་དང་དེ་མཚོན་པའི་གི་ད། བཙོན་ཁང་ནང་ལ་ཡ་སྡུག་སྦྱོང་མནར་གཅོད་དངོས་གནས་དྲང་གནས་སྐར་མ་གཅིག་ཡིན་ན་ཡང་ཅིག་བསྡད་མ་ཐུབ་ཡག་གི་དཀའ་ངལ་དེ་ནི་མྱོང་དང་མྱོང་བཞིན་པ་ཅིག་རེད། ད་མ་འོངས་པ་ལ་ཡིན་ན་ཡང་རྒྱ་ནག་གི་འོག་ལ་ཡ་ཅིག་འགྲོ་ལམ་གྱི་ཨ་ནི་རྒྱ་ནག་གི་འདུག་སེ་ནས་བརྡ་སྤྲད་བཞག་ཆོག་གི་ང་ཚོ་བོད་རིགས་གཅིག་པ་སྤུན་ཟླ་མང་པོ་ཅིག་ཡོད་རེད། ང་རང་ཚོའི་དུས་དང་རྣམ་པ་ཀུན་ཏུ་ག་རེ་ལབ་དགོས་རེད་ལབ་ན། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་ཅིག་ལུས་སྲོག་མཆོད་མེ་ཕུལ་མཁན་རེད། ཨ་ནི་རྒྱལ་གཅེས་ལྷག་བསམ་ཅན་པའི་མི་དེ་ཚོ་ཨ་ནི་ཅིག་སྙིང་རྗེ་ཡག་པོ་དེ་རེད། རྒྱལ་ཁབ་ཀྱི་ཆེད་དུ་རེད། རྒྱལ་གཅེས་དཔའ་བོ་རེད་ཟེར་ནས་སོ་སོ་དང་ཏོག་ཙམ་ཅིག་ཐག་རིང་རིང་འདྲ་བོ་བཞག་རྒྱག་ཡ་དེ་ང་ཞེ་དྲག་གི་འདོད་ཁེངས་ཐོག་གི་མི་འདུག་དེ་ང་རང་ཚོའི་དོན་དག་ཡིན་པ། སོ་སོ་རང་ཉིད་ཀྱི་དོན་དག་ཡིན་པ། མི་རེ་རེ་གི་དོན་དག་ཡིན་པ། མདོར་ན་ངའི་དོན་དག་ཡིན་པ། ཁྱོའི་དོན་དག་ཡིན་པ་གི་ང་ཚོ་སེམས་ཚོར་དེ་སླེབས་སོང་ན། ཁོང་རྣམ་པ་ཚོའི་གི་ཞི་ཞུམ་དང་ནི་ཁོང་རྣམ་པ་ཚོའི་གི་ཅིག་གསུང་བཞག་ཕྱོགས་དེ་ཚོ་ང་ཚོ་ལག་ལེན་བསྟར་ཐུབ་ཡ་ལ་དམིགས་བསལ་གྱི་ནུས་པ་ཅིག་ཐོན་ས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ད་ང་རང་ཚོའི་ཚང་མ་ལབ་དགོས་རེད། དེ་གཞིས་བྱེས་གཉིས་ཀྱི་བོད་པ་ཚང་མས་ཀྱི་བོད་མི་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ཟེར་ནས་ཚང་མ་གིས་ལབ་བསྡད་ཡོད་རེད། བོད་མི་རྡོག་རྩ་གཅིག་སྒྲིལ་ཟེར་དུས་བོད་མི་ཕན་ཚུན་འཁྲུག་པ་མ་རྒྱག་པ་ཙམ་གྱིས། བོད་མི་ཕན་ཚུན་ལ་ཡ་གཅིག་ཐུག་པ་དང་བཀྲ་ཤིས་བདེ་ལེགས་ལབ་པ་ཙམ་གྱིས་རྡོག་རྩ་གཅིག་སྒྲིལ་ལ་ངོས་འཛིན་བྱེད་ཀྱི་མེད། རྡོག་རྩ་གཅིག་སྒྲིལ་ཟེར་དུས་ཙམ་པ་ལ་ཡ་སྐྱིད་ན་སྐྱིད་པོ་ཡོང་ཡ་འདུག་སྡུག་ན་སྡུག་པོ་ཡོང་མཉམ་དུ་རེད་བ། ང་རང་ཚོ་བོད་ནང་ལ་ཡ་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་དེ་ང་ཚོའི་ལུས་པོའི་ཐོག་ལ་དངོས་སུ་མྱོང་གི་མེད་ན། སེམས་ཀྱི་ནང་ལ་ཡ་སོ་སོ་དངོས་གནས་དྲང་གནས་དེ་འདྲ་ཅིག་མྱོང་གི་ཡོད་བསམ་པའི་ཚོར་བ་དེ་སླེབས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ང་རང་ཚོ་གི་དཔེར་ན་ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡ་ངས་སྟོང་ཆ་ཆེ་ཤོས་ག་རེ་མཐོང་གི་ཡོད་ཟེར་ན། སོ་སོའི་གི་རྒྱལ་ཁབ་ལ་ཅིག་རྒྱལ་ཞེན་དང་ནི་ཨ་ནི་ཅིག་རྒྱལ་གཅེས་དཔའ་བོ་དེ་དག་གིས་སོ་སོའི་གི་ཆེད་དུ་སྐུ་ལུས་མཆོད་མེ་ཕུལ་གི་ཡོད་པ་དེ་གི་སེམས་ཚོར་མ་སླེབས་ནས་ཨ་ནི་ཅིག་སྙིང་རྗེ་ཟེར་ནས་ཏོག་ཙམ་ཐག་རིང་ནས་བཞག་རྒྱུ་དེ་ང་རང་ཚོ་གི་སྟོང་ཆ་ཆེན་པོ་ཅིག་མཐོང་གི་ཡོད། ཆེ་ཤོས་ནང་གི་ཆེ་ཤོས་དེ། འཐུས་ཤོར་ཆེ་ཤོས་དེ་ག་ནས་འགྲོ་ཡོད་ལབ་ན། ང་རང་ཚོ་བོད་པ་སྐྱེ་བོ་རྣམས་དེ་ཚང་མ་གི་སེམས་ནང་ལ་ཡ། སོ་སོའི་རྒྱལ་ཁབ་འདི་དང་མི་རིགས་འདི་ཤི་རུ་ཉེ་གི་ཡོད་པའི་དུས་ཚོད་དེ་ཨ་ནི་ཅིག་སེམས་ནང་ལ་ཡ་དྲན་གི་ཡོད་མ་རེད། ཆུ་ཚོད་24ནང་ལ་ཞོགས་ཀས་ཡར་ལངས་དུས་དགོང་དག་མར་གཉིད་རག་གི་བར་དུ་ཨ་ནི་ཅིག་ཆུ་ཚོད་24དེའི་ནང་ལ་ཡ་རྒྱལ་གཅེས་དཔའ་བོ་སུ་གིས་དཀའ་ལས་བརྒྱབ་འདུག་དེ་ནང་ལ་ཡ་བོད་པ་སུ་ལ་རྒྱ་ནག་གིས་ཁྲིམས་ཆད་བཅད་བཞག་དེའི་ཐོག་ལ་ཡ་ཅིག་བོད་དོན་དྲིལ་བསྒྲགས་སུས་བྱས་བཞག་དེ་ཚོ་ཅིག་ནམ་རྒྱུན་ནས་ཅིག་ཆུ་ཚོད་24གི་ནང་ལ་ཡ་སོ་སོའི་གི་ཅིག་ཉམས་ཞིབ་དང་ནི་དེའི་ཐོག་ལ་ཡ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དེ་འདྲ་ཡིན་དུས་སྒང་ལ་ཡ་དེ་རིང་འདི་ཕེབས་མཁན་ཚང་མ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་ཡག་པོ་རེད། ང་རང་ཚོ་ཅིག་སྐྱིད་སྡུག་ཉམས་མྱོང་དངོས་གནས་དྲང་གནས་ད་བོད་ནང་ལ་ཡ་ད་ང་རང་ངའི་གི་བསམ་བློའི་ནང་ལ་ཡ་དེ་བསམ་བློ་གཏོང་པ་ལ་ང་གཟུགས་པོ་འདར་སིག་རྒྱག་གི་འདུག་ང་དེ་དྲན་པ་དང་སེམས་ནང་ལ་དངོས་གནས་དྲང་གནས་སྡུག་བསྔལ་བཟོད་གླགས་མེད་པ་ཡོང་གི་འདུག་རྣམ་པ་ཚོ་དེ་དང་གཅིག་མཚུངས་ཀྱི་ཚོར་བ་ཡོད་པ་ཡིན་ཡོད་ཤག་རེད། དེ་འདྲ་ཡིན་དུས་སྒང་ལ་ཡ། དེ་དང་ཏོག་ཙམ་མ་འདྲ་དེ་ཉིད་ཀྱི་དེ་ལས་ཐག་རིང་རུ་ཡོད་ཉིད་ཀྱི་བོད་པ་མང་པོ་ཅིག་ཡོད་པ་དེ་ཡང་ངས་ཤེས་ཀྱི་ཡོད། ཅིག་ད་ཅིག་བོད་ནང་ལ་མི་ཅིག་མེ་སྲེག་བཏང་ཡ་ཅིག་འཇུས་ཤག་ཟེར་དུས་སྙིང་རྗེ་ཟེར་ནས་ཅིག་དེ་ཡང་མི་འདུག་ང་རང་ཚོས་ངེས་པར་དུ་སོ་སོ་གྲོགས་པོ་ཕན་ཚུན་དང་བོད་པ་གཅིག་པ། བོད་རིགས་གཅིག་པ་ཚང་མ་ལ་ཡ་བོད་པའི་ཅིག་བདེ་སྡུག་དཀའ་ངལ། བོད་པ་དེ་ཤི་རུ་ཉེ་བའི་དུས་ཚོད་འདིའི་ཐོག་ལ་ཡ་ཕྱག་ལས་གནང་དགོས་པ་དེ་གྲོགས་པོ་ཕན་ཚུན་གྱི་འགྲེལ་བཤད་རྒྱབ། ཅིག་གྲོགས་པོ་ཕན་ཚུན་གྱི་གཅིག་གིས་གཅིག་ལ་སྐུལ་སློང་གྱིས། དཔེར་ན་ནམ་རྒྱུན་བོད་པའི་གི་སྤྱི་ཚོགས་ནང་ལ་ཡ་ཅིག་བོད་པའི་གི་དེ་འདྲའི་ཆབ་སྲིད་ཐོག་ལ་དོ་སྣང་ཞེ་དྲག་མེད་མཁན་ཅིག་ཡིན་ན་སོ་སོའི་གྲོགས་པོའི་ངོས་ནས་རེ་སྐུལ་རྒྱབ། འགྲེལ་བཤད་རྒྱབ། དེ་མ་བྱས་ན་ཡོང་གི་མེད་པ། ལས་རྒྱུ་འབྲས་འགྲོ་གི་ཡོད་པ། མི་གི་ཀུན་སྤྱོད་དང་ཡོངས་སུ་འགལ་འགྲོ་གི་ཡོད་པ་དེ་འགྲེལ་བཤད་མང་པོ་བརྒྱབ་པ་ཡིན་ན་བོད་པ་གཅིག་སུ་རུ་ང་ཚོ་གི་ཅིག་ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན་དང་ནི་ཤེས་ཡོན་ཡོད་མཁན་སླེབས་ན་དེའི་གི་ཆབ་སྲིད་ཀྱི་ནུས་པ་ཤུགས་ཆེ་ཤོས་ཀྱི་ང་ཚོས་བྱེད་ཚར་བ་རེད། བོད་དོན་གྱི་ཐད་དུ་ཕྱག་ལས་ཤུགས་ཆེན་པོ་ཅིག་དེ་གནང་ཚར་བ་རེད་ཟེར་ནས་ང་རང་གི་ཡིད་ཆེས་དེ་འདྲ་ཡོད། དེ་འདྲ་ཡིན་དུས་སྒང་ལ་མང་པོ་ཞུ་མི་དགོས་པའི་ཐོག་ནས། རྣམ་པ་ཚོ་ཚང་མ་ཕེབས་ཡས་ཚང་མ་འདི་ལ་ཡང་ཕེབས་མཁན་ཚང་མ་བཀའ་དྲིན་ཆེ་ཞུ་ཡ་དང་ཆབས་ཅིག་ཏུ་དང་པོ་དེ་ང་རང་ཚོ་1949ནས་ད་ཕལ་ཆེར་ཤོག་རྩིས་བྱས་ཀྱང་ན་བོད་པ་འབུམ་གཅིག་གི་ཚེ་སྲོག་གི་འགྲོ་གྲོན་བཏང་ནས་ཅིག་འཛམ་གླིང་འདིའི་ཐོག་ལ་ཡང་བོད་པའི་གི་མིང་ཙམ་གནས་ཡོད་པ་དེ་ཁོང་རྣམ་པའི་བཀའ་དྲིན་ཡིན་དུས་ཙམ་པ་ལ་ཡ། ཁོང་རྣམ་པ་ཨ་ནི་ཅིག་འཇིག་རྟེན་འདི་ནས་བཞུར་ཚར་ཡིན་དུས་ཚོད་རྣམ་མཁྱེན་རྒྱལ་བའི་བསྟན་བཟང་མྱུར་དུ་ཐོབ་པ་དང་ཨ་ནི་ཅིག་དཀའ་ལས་རྒྱབ་བཞིན་པ་དེ་ཚོ་གི་ཅི་བསམ་གི་ལྷུན་གྱིས་འགྲུབ་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ། ཕོ་བྲང་པོ་ཏཱ་ལའི་ཐོག་ལ་ཡང་མངོན་པར་ཐོན་ནས་གཞིས་ལུས་གཉིས་ཀ་ལྷན་འཛོམས་ཡོང་ཡག་གི་ཆེད་དུ་ང་རང་ཚོའི་སྐར་མ་གཅིག་ལ་ཡང་སྨོན་ལམ་དང་ངག་བཅད་གནང་ཡོད། ཐུགས་རྗེ་གནང་། Stop the killing! Stop the killing! Stop the torture! Stop the torture! Stop the torture!